བོད་ཀྱི་བརྙན་འཕྲིན་གྱི་ཉིན་རེའི་གསར་འགྱུར་ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་ཞུ། དེ་རིང་ནི་བོད་ཟླ་9་པ་ཐ་སྐར་ཟླ་བའི་ཚེས་པ་28་དང་། སྤྱི་ཟླ་11་ཚེས་5་རེས་གཟའ་ཟླ་བའི་གསར་འགྱུར་ལས་རིམ་སྙན་སྒྲོན་ཞུ་གི་ཡིན། དེ་རིང་གི་ལས་རིམ་དེའི་ནང་བོད་མིའི་སྒྲིག་འཛུགས་ཀྱི་སྐུ་ཚབ་དོན་གཅོད་རྣམ་པས་ལོ་འཁོར་ཚོགས་འདུ་ཚོགས་གནང་བའི་སྐོར་དང་། འཇིགས་བྲལ་གློག་བརྙན་བཟོ་སྐྲུན་པ་དང་ཆབ་སྲིད་བཙོན་ཟུར་མགོ་ལོག་འཇིགས་མེད་ལགས་ཀྱིས་ཇི་ནི་ཝའི་ལྷན་ཚོགས་སྐབས་རང་ཉིད་ཀྱི་མྱོང་ཚོར་གསུངས་གནང་བའི་སྐོར། སྲི་ཞུའི་ལས་བྱེད་གསར་འདེམས་བྱུང་བ་ཚོར་བོད་ཡིག་དང་དབྱིན་ཇི་གཙོ་བོར་གྱུར་བའི་ཐོག་གང་ཅིའི་ལས་དོན་གནང་ཕྱོགས་ཀྱི་ཟབ་སྦྱོང་ཞིག་འགོ་འཛུགས་གནང་བའི་སྐོར། དཔལ་ལྡན་ཆོས་རིག་བཀའ་བློན་མཆོག་སྐུ་བཅར་རྣམ་རྒྱལ་ཕན་བདེ་ལེགས་བཤད་གླིང་གི་སློབ་གཉེར་ཁང་དབུ་བརྙེས་པའི་མཛད་སྒོའི་སྐུ་མགྲོན་གཙོ་བོར་ཆེད་ཕེབས་གནང་བའི་སྐོར། དཔལ་ལྡན་བོད་མི་མང་སྤྱི་འཐུས་ཚོགས་གཙོ་མཆོག་གིས་གཙོས་པའི་སྤྱི་འཐུས་རྒྱུན་ལས་རྣམ་པས་ཅི་ལིའི་གྲོས་ཚོགས་འཐུས་མི་ཁག་ཅིག་དང་མཇལ་འཕྲད་གནང་བའི་སྐོར་བཅས་སྙན་སྒྲོན་ཞུ་རྒྱུ་ཡོད། གསར་འགྱུར་ཞིབ་ཕྲ་རིམ་པས་གཟིགས་རོགས་གནང་། ཉེ་ལམ་ཕྱི་ཟླ་11་ཚེས་3་དང་4་བཅས་ཉིན་གྲངས་གཉིས་རིང་སུད་སི་གྲོང་ཁྱེར་ཇི་ནི་ཝ་ནང་བོད་མིའི་སྒྲིག་འཛུགས་ཀྱི་སྐུ་ཚབ་དོན་གཅོད་རྣམ་པའི་ལོ་འཁོར་ཚོགས་འདུ་ཚོགས་གནང་ཡོད་པ་རེད། ཚོགས་འདུའི་ཐོག་དཔལ་ལྡན་སྲིད་སྐྱོང་མཆོག་དང་ཕྱི་དྲིལ་བཀའ་བློན་གཅིག་ལྕོགས་འབུམ་རམས་པ་བློ་བཟང་སེང་གེ་མཆོག་གིས་དབུས་པའི་ཕྱི་དྲིལ་དྲུང་ཆེ་དྭགས་པོ་བསོད་ནམས་ནོར་བུ་ལགས་དང་། དྲིལ་བསྒྲགས་དྲུང་ཆེ་ཚད་མཉམ་ཤར་གླིང་བསྟན་འཛིན་ཟླ་སྒྲོན་ལགས་དབུ་བཞུགས་ཐོག་བོད་མིའི་སྒྲིག་འཛུགས་ཀྱི་སྐུ་ཚབ་དོན་གཅོད་རྣམ་པ་མཉམ་ཞུགས་གནང་འདུག་པ་མ་ཟད། ཧྥ་རན་སིའི་འབྲེལ་མཐུད་པ་རྣམ་རྒྱལ་བསམ་གྲུབ་ལགས་དང་། དྲིལ་བསྒྲགས་དྲུང་འཕར་འཆི་མེད་ཚེ་དབྱངས་ལགས། དེ་བཞིན་མ་འོངས་སུད་སིའི་སྐུ་ཚབ་དོན་གཅོད་འཆི་མེད་རིག་འཛིན་ལགས་ཀྱང་མཉམ་ཞུགས་གནང་ཡོད་པ་རེད། ཉིན་གྲངས་གཉིས་ཀྱི་ཚོགས་འདུའི་ཐོག་དཔལ་ལྡན་སྲིད་སྐྱོང་མཆོག་གིས་དོན་གཅོད་རྣམ་པས་ཆབ་སྲིད་ལས་འགུལ་སྤེལ་ཕྱོགས་སྐོར་དང་། བཀའ་ཤག་གི་མ་འོངས་ལས་དོན་ཁག་ངོ་སྤྲོད་གནང་བའི་ཐོག་གོ་བསྡུར། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཆིབས་བསྒྱུར་དང་མཛད་འཕྲིན་སྐོར། སྔ་ལོའི་ཚོགས་འདུའི་གྲོས་ཆོད་ཁག་ལ་བསྐྱར་ཞིབ། དོན་གཅོད་སོ་སོའི་ངོས་ནས་ཐུགས་རྗེ་ཆེ་ཞུའི་ལས་འགུལ་ཇི་སྤེལ། རྒྱལ་སྤྱིའི་ཆབ་སྲིད་འཕོ་འགྱུར་དང་བསྟུན་ནས་དོན་གཅོད་སོ་སོས་ལས་འགུལ་སྤེལ་ཕྱོགས། རྒྱ་ནག་གཞུང་ནས་བོད་དོན་ཐོག་འཛིན་པའི་སྲིད་བྱུས་ཐོག་ལ་གོ་བསྡུར། ལྔ་དང་50འི་ཚོགས་འདུའི་རྒྱབ་གཉེར་ཁག་ལ་དོན་གཅོད་རྣམས་ནས་ལག་ལེན་བསྟར་ཕྱོགས་བཅས་ཀྱི་སྐོར། བརྒྱུད་ལམ་ཁག་གི་ནང་བོད་དོན་དྲིལ་བསྒྲགས་བྱེད་ཕྱོགས། དེ་བཞིན་འཛིན་སྐྱོང་དང་སྔོན་རྩིས་སྐོར་སོགས་ཀྱི་ཐོག་ལ་གོ་བསྡུར་གནང་ཡོད་པ་རེད། གཞན་ཡང་ཇི་ནི་ཝ་སྐུ་ཚབ་དོན་གཅོད་དངོས་གྲུབ་རྡོ་རྗེ་ལགས་དང་དོན་ཁང་གི་ལས་བྱེད་སྐལ་ལྡན་མཚོ་མོ་ལགས་རྣམ་གཉིས་ནས་མཉམ་འབྲེལ་རྒྱལ་ཚོགས་ནང་འགྲོ་བ་མིའི་ཐོབ་ཐང་དང་འབྲེལ་བའི་བོད་དོན་ཞུ་གཏུག་བྱེད་ཕྱོགས་སྐོར་དང་། དྲིལ་བསྒྲགས་དྲུང་ཆེ་ཚད་མཉམ་ཤར་གླིང་བསྟན་འཛིན་ཟླ་སྒྲོན་ལགས་ཀྱིས་བརྒྱུད་ལམ་ཁག་གི་ནང་བོད་དོན་དྲིལ་བསྒྲགས་བྱེད་ཕྱོགས་བཅས་ཀྱི་སྐོར་ལ་ལམ་སྟོན་གནང་ཡོད་པ་རེད། ཡང་ཁ་ཉིན་རེས་གཟའ་སྤེན་པའི་ཉིན་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་འབུམ་རམས་པ་བློ་བཟང་སེང་གེ་མཆོག་གིས་སུད་སིར་གནས་སྡོད་རང་རིགས་བོད་མི་200་ལྷག་ཙམ་ལ་གསུང་བཤད་གནང་འདུག་སྐབས་དེར་དཔལ་ལྡན་སྲིད་སྐྱོང་མཆོག་གིས་བོད་མིའི་སྒྲིག་འཛུགས་ཀྱི་ལྔ་དང་50འི་འཆར་སྣང་སྐོར་དང་། བོད་མི་གནས་ཡུལ་གཞུང་མང་གཉིས་ལ་ཐུགས་རྗེ་ཆེ་ཞུའི་ལས་འགུལ་ཚགས་ཚུད་དང་དོན་དང་ལྡན་པ་བྱུང་ཡོད་སྐོར། ལྷག་པར་བོད་མིའི་ཆོས་དང་རིག་གཞུང་སྐད་ཡིག་དང་བཅས་པ་སྲུང་སྐྱོབ་བྱེད་དགོས་རྒྱུ་ནི་ཧ་ཅང་གི་གལ་ཆེན་པོ་ཡིན་པའི་སྐོར་དང་། དེ་བཞིན་སུད་སི་དང་ལེག་ཏེན་སི་ཐན་བོད་མིའི་སློབ་གྲྭས་བོད་ཀྱི་སྐད་ཡིག་དང་གཞས་སྣ་འཁྲབ་སྟོན་སོགས་རིག་གཞུང་གོང་འཕེལ་གནང་བར་བསྔགས་བརྗོད་གནང་བ་དང་སྦྲགས། བོད་རིགས་གཞོན་སྐྱེས་རྣམས་ལ་བོད་ཀྱི་སྐད་ཡིག་དང་རིག་གཞུང་སློབ་སྤེལ་དགོས་རྒྱུ་ནི་ཧ་ཅང་གི་གལ་ཆེན་པོ་ཡིན་པ་མ་ཟད། ལྷག་པར་ཉིན་རེའི་འཚོ་བའི་བྱ་གཞག་ཁྲོད་བེད་སྤྱོད་གཏོང་ཐུབ་པ་དགོས་ཅེས་གསུངས་གནང་འདུག། ༸གོང་ས་མཆོག་གིས་བཀའ་གནང་བ་ནང་བཞིན་ད་མ་འོངས་ཕུགས་རྒྱང་རིང་པོ་བསམ་བློ་བཏང་བྱས་འཆར་གཞི་བཏིང་དགོས་རེད་ད་ཞེས་བྱས་2011 12་ནས་ང་བཀའ་གནང་ཡོད། དེ་ཡོད་དུས་སྐབས་ལ་ཨ་ནི་རེ་བ་ཡག་ས་ནས་བྱས་པ་དེ་གྲ་སྒྲིག་སྡུག་ས་ནས་བྱས་པ་ད་ཞེས་བྱས་བཀའ་ཡང་སེ་ཕེབས་ཡོང་དུས་སྐབས་ལ་བསམ་བློ་མང་པོ་ཞིག་བཏང་བྱས་ད་ག་རེ་བྱས་པ་རེད་ཟེར་ན་ད་ང་ཚོ་འཕྲལ་ཕུགས་ཟེར་གི་རེད་བ། ཨ་ནི་ལོ་ལྔ་ནང་ལ་ག་རེ་གནང་ཡ་ཡོད་རེད། ནག་ཆུ་ནང་ལ་ག་རེ་གནང་ཡ་ཡོད་རེད་ཟེར་ཡ་དེ་རེད། ལོ་ལྔ་ནང་ཕྱག་ལས་ག་རེ་གནང་ཡ་ཡིན་པའི་གི་འཆར་གཞི། ཨ་ནི་ལས་འཆར་ཆ་ཚང་དགོས་རེད་ལག་བསྟར་བྱས། མཉམ་དུ་ལོ་50་བསྡད་དགོས་བྱུང་བ་ཡིན་ན་རེད་ད། འདི་ལ་བབ་པའི་འཆར་གཞི་ཞིག་དགོས་རེད། བཙན་བྱོལ་བསྡད་དགོས་བྱུང་ན་ཟེར་གཅིག་དེ་རེད། ཡང་བོད་ལ་ལོག་ཐུབ་པ་ཡིན་ན། རེད་བ། ཡང་བསམ་བློ་ཞིག་བཏང་དགོས་རེད་བ། འདི་བྱས་བྱས་ནི་ལྔ་དང་50་བྱས་བྱས་ང་ཚོ་འཆར་སྣང་ཐོག་ནས་འགྲོ་བསྡད་དགོས། མུ་མཐུད་དཔལ་ལྡན་སྲིད་སྐྱོང་མཆོག་གིས་ཕྱི་རྒྱལ་གནས་སྡོད་བོད་མི་རྣམས་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུའི་འཁྲུངས་སྐར་དུས་ཆེན་དང་། བོད་མིའི་རང་དབང་སྒེར་ལངས་ཉིན་མོ། དེ་བཞིན་བོད་ཀྱི་ལོ་གསར་བཅས་མཉམ་རུབ་ཐོག་སྲུང་བརྩི་ཞུ་དགོས་རྒྱུ་ནི་ཧ་ཅང་གི་གལ་ཆེན་པོ་ཡིན་པའི་སྐོར་གསུངས་གནང་བ་མ་ཟད། བོད་མིའི་སྒྲིག་འཛུགས་ཀྱིས་ད་ལྟ་འགྲོ་བཞིན་པའི་ལས་འཆར་དང་ལས་དོན་ཁག་ངོ་སྤྲོད་གནང་ཆེད་མི་མང་གི་དྲི་བར་ལན་འདེབས་གསལ་བཤད་གནང་ཡོད་པ་རེད། ཨ་ནི་བོད་པ་ཡིན་པའི་ཐོག་ནས་ད་ལོ་གསར་བཏང་གི་ཡོད་པས། མཉམ་དུ་འཛོམས་བྱས་ལོ་གསར་བཏང་གི་ཡོད་ཟེར་ན་བཏང་གི་མེད། འཁྲུངས་སྐར་དུས་ཆེན་བཏང་གི་ཡོད་པས། ད་གོང་ས་མཆོག་ལས་བཀའ་དྲིན་ཆེ་ཡ་ཡོད་མ་རེད། འཁྲུངས་སྐར་དུས་སྲུང་བརྩི་བྱས་ང་ཚང་མ་རྩ་ཆེ་བའི་འགན་བརྩི་དགོས་རེད། འཁྲུངས་སྐར་དུས་ཆེན་བཏང་ཐུབ་ཀྱི་ཡོད་མ་རེད། བྱས་པ་ཡིན་པ་ཡིན་ན་ཨ་ནི་ང་ཚོ་བོད་པའི་མི་རིགས་བརླག་འགྲོ་གི་འདུག་ཟེར་ཆོག་རེད་བ། རང་བཞིན་གྱིས་ད་མི་ཐོག་ད་ལྟ་དེ་ཨོ་ཙི་ཡོད་རེད། མི་ཐོག་རྒན་པ་བཀའ་དྲིན་བརྟེན་ནས་རིམ་པས་རིམ་པས་བརླག་འགྲོ་བའི་ཉེན་ཁ་ཞེ་པོ་ཞིག་འདུག་བ། ཉེ་ལམ་ཕྱི་ཚེས་2རེས་གཟའ་པ་སངས་ཉིན་སུད་སི་གྲོང་ཁྱེར་ཇི་ནི་ཝའི་ནང་བོད་མིའི་སྒྲིག་འཛུགས་ཕྱི་དྲིལ་ལས་ཁུངས་དང་སུད་སི་སྐུ་ཚབ་དོན་ཁང་གཉིས་ཟུང་འབྲེལ་ཐོག་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་དབང་སྒྱུར་འོག་ལ་ཡོད་པའི་ས་ཁུལ་ཁག་གི་ནང་འགྲོ་བ་མིའི་ཐོབ་ཐང་གནས་སྟངས་ཕྱི་ལོ་2018ཇི་ནི་ཝའི་ལྷན་ཚོགས་སྐབས་འཇིགས་བྲལ་གློག་བརྙན་བཟོ་སྐྲུན་པ་དང་ཆབ་སྲིད་བཙོན་ཟུར་མགོ་ལོག་འཇིགས་མེད་ལགས་ཀྱིས་རང་ཉིད་རྒྱ་ནག་གཞུང་གི་གདུག་རྩུབ་མནར་གཅོད་འོག་དཀའ་སྡུག་དང་བཙོན་འཇུག་ཧ་ཅང་མྱོང་བའི་མྱོང་ཚོར་ཁག་ངོ་སྤྲོད་གནང་འདུག། ང་ལ་མགོ་ལོག་འཇིགས་མེད་ཟེར། ང་ཡིན་ན་ད་འགྲོ་བ་མིའི་ཐོབ་ཐང་རྩོད་ལེན་པ་ཟིག་དང་། དེ་ནས་འཇིགས་བྲལ་གློག་བརྙན་བཟོ་སྐྲུན་པ་ཟིག། དེ་ནས་ཀྱི་མནར་གཅོད་དང་བཙོན་འཇུག་གང་མང་བྱས་མྱོང་བའི་བཙོན་ཟུར་ཞིག་ཡིན། མུ་མཐུད་མགོ་ལོག་འཇིགས་མེད་ལགས་ཀྱིས་འཇིགས་བྲལ་ཞེས་པའི་གློག་བརྙན་བཟོ་དགོས་པའི་རྒྱུ་མཚན་དང་། ལྷག་པར་རྒྱ་ནག་ལ་མཉམ་འབྲེལ་རྒྱལ་ཚོགས་ཀྱི་ཚོགས་མི་ཁག་ནས་བསྐྱར་ཞིབ་ཐེངས་འགའ་ཤས་བྱས་ཡོད་ཀྱང་། བསྐྱར་ཞིབ་གནང་བའི་འབྲས་བུ་དེ་འདོད་བློ་མ་ཚིམ་པའི་སྐོར་དང་། དེ་བཞིན་མཉམ་འབྲེལ་རྒྱལ་ཚོགས་ནས་འགྲོ་བ་མིའི་ཐོབ་ཐང་གནས་སྟངས་ཐོག་ཐུགས་ཁུར་ཟབ་པོ་བཞེས་དགོས་པའི་འབོད་སྐུལ་ཡང་ཞུས་གནང་འདུག། འགྲོ་བ་མིའི་དཀའ་ཁག་སེལ་ཡག་དང་འགྲོ་བ་མིའི་ཐོབ་ཐང་ལ་རྡོག་རྫིས་བྱེད་དགོས་ན་དེ་ཚོ་ལ་གདོང་ལེན་བྱེད་ཡག་གི་ཚོགས་སྡེ་ཟིག་འཛམ་བུ་གླིང་གི་སྟེང་གི་ཚོགས་སྡེ་ཆེ་ཤོས་དེ་ཆགས་ཡོད་རེད། དེས་ན་ད་སྔོན་མ་ཡིན་ན་རྒྱ་ནག་བསྐྱར་ཞིབ་ཐེངས་མ་ཁ་ཤས་བྱས་ཡོད་རེད། ཡིན་ན་ར་ཅིག་ང་ཚོས་ག་རེ་ཟེར་དགོས་རེད། ད་ཅིག་ཡག་ཐག་ཆོད་ང་ཚོས་ཅིག་བསམ་བློའི་ནང་འདོད་བློ་ཁེངས་ཡ་དེ་འདྲ་ཟིག་ཅིག་བྱུང་ཡོད་མ་རེད། གང་ལ་གང་འཚམ་བྱས་ཡོད་རེད། ཡོད་ཡིན་ན་ད་བསྐྱར་ཞིབ་འདི་འགྲོ་དང་འགྲོ་བཞིན་པའི་སྒང་རེད། འགྲོ། བསྐྱར་ཞིབ་འདིའི་ནང་ལ་དངོས་གནས་དྲང་གནས་རྒྱ་ནག་ལ་བསྐྱར་ཞིབ་ཡང་དག་པ་ཟིག་མཉམ་འབྲེལ་རྒྱལ་ཚོགས་ཀྱི་ཁོ་རང་གི་ད་ཅིག་གན་ཆང་མང་པོ་ཞིག་གི་འོག་ནས་འདི་འདྲའི་གི་ཚོགས་པ་ཞིག་རེད། འདི་ཚོ་ལ་རྩིས་མེད་མ་བཏང་བ་བྱས་ནས་འདི་ངེས་པར་དུ་འཛམ་བུ་གླིང་གི་སྟེང་ནས་དངོས་གནས་དྲང་གནས་ཤི་ན་གཟི་བརྗིད་དང་ལྡན་པ་དང་གསོན་ན་དངོས་གནས་གཟི་བརྗིད་དང་ལྡན་པ་སྒོ་ནས་མཉམ་འབྲེལ་རྒྱལ་ཚོགས་ལ་གསོན་དགོས། ཐེངས་འདིའི་མགོ་ལོག་འཇིགས་མེད་ལགས་ཀྱི་གསུང་བཤད་དེ་དག་ཐད་ཀར་སུད་སི་སྐུ་ཚབ་དོན་གཅོད་ཁང་གི་ལས་བྱེད་སྐལ་ལྡན་མཚོ་མོ་ལགས་ཀྱིས་སྐད་སྒྱུར་གནང་ཡོད་པ་རེད། I was accused for leaking state secret. དེ་རིང་རྡ་ས་འཛིན་སྐྱོང་སྦྱོང་བརྡར་ཁང་དུ་བོད་མིའི་སྒྲིག་འཛུགས་ལས་བྱེད་གསར་འདེམས་རྣམས་ལ་བོད་ཡིག་དང་དབྱིན་ཇི་གཙོ་བོར་གྱུར་བའི་ཐོག་ལས་དོན་བྱེད་ཕྱོགས་ཀྱི་ཟབ་སྦྱོང་ཞིག་དབུ་འབྱེད་གནང་ཡོད་པ་རེད། གནས་ཚུལ་ཞིབ་ཕྲ་འདི་གའི་གསར་འགོད་པ་པད་མ་ཚེ་རིང་ལགས་ཀྱིས་ངོ་སྤྲོད་གནང་གི་རེད། དེ་ཡང་ད་རིང་ཕྱི་ལོ་2018ལོའི་ཟླ་བ་11པའི་ཚེས་པ་5ཉིན། རྡ་ས་བོད་མིའི་སྒྲིག་འཛུགས་ཀྱི་འཛིན་སྐྱོང་སྦྱོང་བརྡར་ཁང་དུ། སྲི་ཞུ་ལས་བྱེད་གསར་འདེམས་ཀྱི་ཟབ་སྦྱོང་དབུ་འཛུགས་གནང་ཡོད་པ་དང་། དབུ་འབྱེད་མཛད་སྒོའི་ཐོག་དབུས་འོས་བསྡུ་ལས་ཁུངས་དང་ལས་བྱེད་འདེམས་བསྐོ་ལྷན་ཁང་གི་ཚོགས་གཙོ་གཅིག་ལྕོགས་ཤོ་ཟུར་བསོད་ནམས་ཆོས་འཕེལ་ལགས་དང་འདེམས་ལྷན་དྲུང་ཆེ་འཇིགས་མེད་ཚེ་རིང་ལགས། འདེམས་ལྷན་ཚོགས་མི་སྐལ་བཟང་གཡུ་སྒྲོན་ལགས་དང་འདེམས་ལྷན་ཚོགས་མི་དང་བོད་ཡིག་སློབ་ཁྲིད་པ་ནཱ་ག་སངས་རྒྱས་བསྟན་དར་ལགས། དབུས་སྣེ་ལེན་འབྲེལ་མཐུད་ཁང་དང་འཛིན་སྐྱོང་སྦྱོང་བརྡར་ཁང་གི་འགན་འཛིན་གཅིག་ལྕོགས་དཔལ་ལྡན་དོན་གྲུབ་ལགས་བཅས་ལྷན་ཞུགས་ཐོག་ཟླ་གྲངས་2ཙམ་གྱི་ཟབ་སྦྱོང་འདི་དབུ་འབྱེད་གནང་སོང་། ཟབ་སྦྱོང་གི་བསླབ་གཞི་གཙོ་བོ་ཁག་ནི་བོད་ཀྱི་སྐད་ཡིག་དང་རིག་གཞུང་། དབྱིན་ཇིའི་སྐད་ཡིག་བཅས་སློབ་ཁྲིད་གནང་རྒྱུས་མཚོན། བཙན་བྱོལ་བོད་མིའི་སྒྲིག་གཞི་དང་བཅའ་ཁྲིམས་སྐོར་ལ་ངོ་སྤྲོད་སྙིང་བསྡུས་དང་། རྩིས་ཁྲ་ཉར་ཕྱོགས་དང་སྔོན་རྩིས་བཟོ་ཕྱོགས། དབུ་མའི་ལམ་གྱི་སྲིད་བྱུས་དང་འཛིན་སྐྱོང་ནང་གི་བཟང་སྤྱོད། གཞིས་ཆགས་དང་འབྲེལ་བའི་འཛིན་སྐྱོང་ལས་དོན་ཞུ་ཕྱོགས་དང་ལས་བསྡོམས་བཟོ་ཕྱོགས། འགོ་ཁྲིད་གནང་ཕྱོགས། ཡང་ཐེངས་འདིར་ཡིག་བསྐུར་རྣམ་གཞག་བཅས་ཀྱི་ཐོག་ལ་སློབ་ཁྲིད་དང་ལམ་སྟོན་བཅས་གནང་གི་ཡོད་འདུག། འཛིན་སྐྱོང་ནང་གི་བཟང་སྤྱོད། Ethic in Governance ལབ་ཀྱི་རེད། ང་ཚོ་དབྱིན་ཇི་ནང་འདི་གི་སློབ་ཁྲིད་གནང་མཁན་དེ་བོད་ཀྱི་དཔེ་མཛོད་ཁང་གི་འགན་འཛིན་དགེ་བཤེས་ལྷག་རྡོར་ལགས་འདུག་སེ་གནང་ཡ་རེད། ཡང་ཟབ་སྦྱོང་གི་དགོས་པ་དང་དམིགས་ཡུལ་གཙོ་བོ་ཇི་ཡིན་འདེམས་ལྷན་ཚོགས་གཙོ་མཆོག་ནས་འདི་ལྟར་གསུངས་གནང་སོང་། དམིགས་ཡུལ་གཙོ་བོ་འདི་ཨ་ནི་སོ་སོའི་གི་རིག་གཞུང་སྐད་ཡིག་ད་སྐད་ད་མ་ཤེས་གལ་ཡོད་མ་རེད། ད་ཡིན་ན་བོད་ཡིག་ཟེར་བོད་པའི་གི་ཡི་གེ་བོད་ཡིག་ད་ག་ནང་བཞིན་འཛམ་བུ་གླིང་སྤྱི་ཡོངས་ཡོངས་གྲགས་ཀྱི་ད་བེད་སྤྱོད་ཤུགས་ཆེ་ཤོས་དེ་དབྱིན་ཇི། དེ་ཡིན་དུས་ང་རང་ཚོ་སྒྲིག་འཛུགས་ནང་ལོགས་ལ་ཕྱག་ལས་གནང་གི་ཡིན་པ་ཡིན་ན་ཡང་བོད་ཡིག་དང་དབྱིན་ཇི་དེ་མེད་དུ་མི་རུང་བ་ཅིག་དབྱིན་ཇི་ཞེ་པོ་ཡག་པོ་ཡོད་པ་བྱེད། ཨ་ནི་བོད་ཡིག་སྐྱོ་པོ་ཡོད་པ་ཡིན་ན་ཨ་ནི་བོད་མིའི་སྒྲིག་འཛུགས་ནང་ལ་ཡང་ཕྱག་ལས་གནང་ཐུབ་ཡ་ཞེ་དྲག་ཁག་པོ་རེད། ད་ག་ནང་བཞིན་བོད་ཡིག་ཞེ་པོ་ཅིག་ཡག་པོ་ཡོད་པ་བྱེད། དབྱིན་ཇིའི་ཐོག་ལ་ཡང་ཤེས་ཚད་སྐྱོ་པོ་ཡོད་པ་ཡིན་ན་དེ་ཡང་ཁག་པོ་རེད། བྱས་ཙང་གཉིས་ཀ་ཡག་པོ་ཡོང་དགོས་ཀྱི་ཡོད་པ་ཡིན་དུས་ག་ལ་ཡ། ཨ་ནི་གཙོ་བོ་དེ་ང་ཚོའི་ཟབ་སྦྱོང་ནང་ལོགས་ལ་ཡ། བོད་ཡིག་དང་དབྱིན་ཇི་གཉིས་དུས་ཚོད་མང་ཤོས་ཅིག་བཏང་གནང་ཡོད་རེད། འདི་གི་དགོས་པ་རྒྱུ་མཚན་དེ་ད་ལྟ་ངས་འགྲེལ་བཤད་ཞུ་ཡས་འདི་ཆགས་བསྡད་ཡོད་རེད། དེ་བཞིན་ལས་བྱེད་འདེམས་ལྷན་ཚོགས་མི་གཉིས་ནས་ལས་བྱེད་གསར་འདེམས་རྣམས་ལ་བོད་མིའི་སྒྲིག་འཛུགས་ལ་སྲི་ཞུ་བསྒྲུབ་རྒྱུའི་གོ་སྐབས་རག་པ་དེ་སྐལ་བ་བཟང་པོ་ཞིག་ཡིན་སྐོར་གསུངས་ཤིང་། ཕྱག་ལས་གནང་བའི་སྐབས་སུ་བཟང་སྤྱོད་དང་མཐུན་ཞིང་ཁྲིམས་མཐུན་ལྡན་པ་དང་། ལུས་ངག་ཡིད་གསུམ་གྱི་ཐོག་ནས་རྣམ་འགྱུར་དང་ཀུན་སློང་བཟང་པོ་དགོས་གལ་སོགས་སྲི་ཞུ་སྒྲུབ་ཕྱོགས་དང་འབྲེལ་བའི་ལམ་སྟོན་གསུང་བཤད་གནང་ཡོད་པ་རེད། ཨ་ནི་སོ་སོ་ལ་ཡིན་ནའི་གོ་སྐབས་ཡག་པོ་ཅིག་རེད་བསྡད་ཡོད་རེད། ད་ནང་བཞིན་ང་རང་ཚོ་སྤྱི་ཚོགས་བསམ་བཏང་པ་ཡིན་ནའི་ཨ་ནི་མཐུན་རྐྱེན་མང་པོ་ཅིག་སྦྱར་ཚར་བའི་རྗེས་སུ། དེ་གམ་དུ་སྲི་ཞུ་ཅིག་སྒྲུབ་མ་ཐུབ་པ་ཡིན་ན་ཆུད་ཟོས་འགྲོ་བའི་ཉེན་ཁ་ཡོད་རེད་ཞུ་ཡིན། གཞི་རྩའི་བོད་མིའི་སྒྲིག་འཛུགས་སུ་ལས་བྱེད་གསར་བ་ག་དུས་གདམ་གྱི་ཡོད་མེད་དང་། ད་ལྟའི་ཆར་ལ་ལས་བྱེད་ཀྱི་སྒྲོམ་གཞི། ད་ག་ནང་བཞིན་ད་ལྟ་སྒྲིག་འཛུགས་སུ་དབུས་ས་གཉིས་ཀ་བསྡོམས་པའི་ལས་བྱེད་གྲངས་འབོར་ཇི་ཡོད། འདེམས་ལྷན་དྲུང་ཆེ་འཇིགས་མེད་ཚེ་རིང་ལགས་ཀྱིས་འདི་ལྟར་གསུངས་གནང་སོང་། གསར་འདེམས་གནང་སྟངས་དེ་ཨ་ནི་བཀའ་ཤག་ནས་འདེམས་བསྐོ་ལྷན་ཁང་གི་ད་ལྟ་འདེམས་བསྐོ་ལྷན་ཁང་ལ་ཨ་ནི་ལས་བྱེད་ས་མིག་སྟོང་པ་ག་ཚོད་ཡོད་ན་དེ་གི་དཔག་པའི་ཨ་ནི་བཀའ་ཤག་ངོས་ནས་དགོས་འདུན་ཞིག་བཏོན་གྱི་རེད། གྲངས་ཀ་དེ་འདྲ་ཞིག་བཏོན་བྱས་ནས་དེ་ལ་ཨ་ནི་དེ་འདེམས་བསྐོ་ལྷན་ཁང་སྒྲིག་གཞི་དོན་ཚན་16པའི་ནང་ལ་ཨ་ནི་འདུག་སོ་ས་མིག་ལ་བར་ད་གནས་རིམ་རེ་རེ་ལ་ཨ་ནི་གནས་སྤར་བྱེད་དགོས་ག་ཚོད་ཡོད་རེད། དེ་ག་ནང་བཞིན་གྱི་གསར་འདེམས་བྱེད་དགོས་ག་ཚོད་འདི་འདྲ་བརྒྱ་ཆ་ཕབ་བཞག་རེད། དེ་ལ་དཔག་པའི་ང་ཚོས་ཀྱི་ཨ་ནི་སྤར་དགོས་སྤར། གནས་སྤར་བྱེད་དགོས་གནས་སྤར་བྱེད། གསར་འདེམས་བྱེད་དགོས་གསར་འདེམས་བྱེད། ཨ་ནི་འདུག་སེ་བྱེད་དུས་ད་རིང་གི་དུས་ཚོད་དེ་ལ་ཨ་ནི་ང་ཚོ་ཕལ་ཆེར་ད་ལོ་ལས་བྱེད་གསར་བ་20 རྩ་གྲངས་ཤིག་བདམས་ཡོད་དེ། 20 རྩ་གྲངས་ནང་ནས་ཡང་ལས་བྱེད་རྙིང་ཡིན་བཞིན་པའི་ཨ་ནི་ཡང་ཡིག་ཚད་བཏང་མཁན་ཡོད་ཙང་དེ་ཚོ་ལ་ཟབ་སྦྱོང་ཕུལ་དགོས་མེད་ཙང་ད་ལྟ་དེ་ལ་18འདུག་སེ་ཡོད། ད་ལྟ་ལས་བྱེད་བསྡོམས་པས་དེ་535ཡོད་རེད། འདི་སྒང་ལ་ཨ་ནི་ད་ལྟ་དམིགས་བསལ་18དང་ཨ་ནི་དེ་ག་ནང་བཞིན་གྱི་ཕྱི་རྒྱལ་དོན་གཅོད་ཨ་ནི་ས་མིག་མེད་པའི་ཆོད་གན་དེ་འདྲ་བྱས་ནས་གང་ལྟར་560 རེ་གྲངས་ཅིག་འདུག་སེ་ཡོད། ཨ་ནི་འདི་ནང་ནས་ད་ལྟ་ལས་བྱེད་གནས་རིམ་མཐོ་བ་ལ་མང་ཆེ་ཕོ་རེད་དེ། ཡིན་ནའི་གནས་རིམ་དེང་སང་གསར་བ་ག་ཚོད་ཡོང་བ་དེ་མང་ཆེ་ཨ་ནི་བུད་མེད་དེ་ཤུགས་ཆེ་རུ་ཆགས་ཀྱི་འདུག་དཔེར་ན། ད་རིང་གི་ད་ལྟ་ལས་བྱེད་18ནང་ནས་བུ་བཞི་རེད། བུ་མོ་14རེད་འདུག་ཞུ་ཡ་ཡིན། དེང་སྐབས་བོད་མིའི་སྒྲིག་འཛུགས་ཀྱི་ལས་བྱེད་གསར་འདེམས་ཀྱི་ཚུད་རྒྱུགས་ནང་ཞུགས་མཁན་མང་པོ་ཡོད་པ་མ་ཟད། ཕལ་ཆེ་བ་མཐོ་སློབ་ཐོན་མ་ཐག་པའི་གཞོན་སྐྱེས་ཤ་སྟག་ཆགས་ཀྱི་ཡོད་པ་རེད། ལས་བྱེད་གསར་བ་དེ་དག་གི་བོད་ཡིག་གི་གནས་ཚད་ཇི་འདྲ་ཡོད་མེད། ཟབ་སྦྱོང་ནང་བོད་ཡིག་སློབ་ཁྲིད་པ་རྒན་ནཱ་ག་སངས་རྒྱས་བསྟན་དར་ལགས་ཀྱིས་འགྲེལ་བརྗོད་འདི་ལྟར་གནང་སོང་། མཐོ་རིམ་སློབ་གྲྭ་ཐོན་ཚར་བའི་རྗེས་སུ་ང་རང་ཚོ་བོད་པའི་གཞོན་སྐྱེས་མང་པོ་ཅིག་ད་དེ་ནས་ས་རཱ་སློབ་གྲྭ་རེད། ད་ནང་བཞིན་ཆོས་སྡེ་ཁག་རེད། ད་ནང་བཞིན་བོད་གཞུང་གི་ད་ལྟ་ས་རཱ་གི་ཟབ་སྦྱོང་རེད། དཔེ་མཛོད་ཁང་རེད། དེ་ནས་མང་པོ་ལ་འགྲོ་མཁན་གྱི་རྐྱང་རྐྱང་ཅིག་ཕེབས་ཀྱི་འདུག་བ། དེ་ཡིན་པ་སོང་ཙང་ཁོང་ཚོ་བོད་ཀྱི་སྐད་ཡིག་གི་ཐོག་ལ་སྤྱིར་བཏང་ལས་ཀ་བྱེད་ཡས་ལ་དཀའ་ངལ་འཕྲད་པ་དེ་འདྲས་ཉུང་ཉུང་འདྲ་པོ་ཡིན་ས་རེད། ད་ཡིན་ནའི་གཅིག་འདི་རེད་བ། སྐད་ཡིག་ཡག་པོ་ཡོད་རེད་ཟེར་གཅིག་དང་། གཅིག་སྐད་ཡིག་སྟོབས་ལྡན་ཡོད་རེད་ཟེར་གཅིག་དེ་ཡིན་པ་སོང་ཙང་ཟབ་སྦྱོང་འདི་འདྲས་ཕེབས་པའི་སྐབས་སུ་དུས་ཚོད་ཐུང་ཐུང་དེ་ཡིན་པ་སོང་ཙང་ཨ་ནི་ཏན་ཏན་སོ་སོའི་སྐད་ཡིག་ག་ཚོད་མཁྱེན་གྱི་ཡོད་པ་ཡིན་ནའི་དཀའ་ངལ་མེད་པ་ཙམ་དུ་མ་ཟད་སྟོབས་ལྡན་བཟོ་ཡ་ལ་དཔེ་མ་སྲིད་ཕན་གྱི་རེད་དྲན་གྱི་འདུག་དཔེར་ན་མོ་ཊ་དང་མ་སོན་ནས་བཏང་མཁན་ཡིན་པ་ཡིན་ན། ཨ་ནི་མོ་ཊ་གཏོང་ཤེས་པ་དང་ཡང་མོ་ཊ་འཕྲོ་བརླག་ཕྱིན་ན་བཟོ་ཤེས་པ་གཉིས་དགོས་ཀྱི་ཡོད་རེད་བ། དེ་ཡིན་པ་སོང་ཙང་འདས་པའི་གི་བརྒྱུད་རིམ་འདི་གི་མོ་ཊ་གཏོང་ཤེས་པ་ནང་བཞིན་ཁོ་རང་ཚོ་བོད་ཀྱི་སྐད་ཡིག་གི་ཐོག་ནས་ཨ་ནི་ཉིན་རེའི་བྱེད་སྒོ་དེ་གི་དེ་དཀའ་ངལ་དམིགས་བསལ་འཕྲད་ཀྱི་རེད་དྲན་གྱི་མི་འདུག་ཁོ་ཚང་མ་ལ་ཡག་ཐག་ཆོད་ཡོད་རེད་དྲན་གྱི་འདུག་ཡིན་ནའི་ག་དུས་ཡིན་ནའི་དཀའ་ངལ་ཡོད་ཡོད་པ་རེད་བ། ལྷག་པར་དུ་ཨ་ནི་ང་རང་ཚོ་བོད་པའི་གཞོན་སྐྱེས་ཕྲུ་གུ་མང་ཆེ་བ་ཅིག་འདས་པའི་སློབ་གྲྭའི་དུས་ཡུན་ནང་ལ་སྐད་ཡིག་གཙོ་བོ་སྦྱངས་ཡོད་རེད་མ་གཏོགས་ཅིག་སྐད་ཡིག་ལ་ངེས་པར་དུ་དགོས་པའི་རྒྱབ་རྟེན་གྱི་ད་རིག་གཞུང་ཟེར་ནས་མི་འདུག་ཆོས་རིག་རེད། ལོ་རྒྱུས་རེད། བོད་ཀྱི་གོམས་སྲོལ་རེད། ཨ་ནི་སྒྲུང་རེད། དེ་འདྲའི་གི་ཐོག་ལ་ཏན་ཏན་དུས་ཚོད་ཀྱི་ཐོག་རང་ལ་མེད་པ་སོང་ཙང་འདི་འདྲ་བོའི་ཟབ་སྦྱོང་འདི་ཚོ་གི་ཐོག་ནས་ཨ་ནི་ཁོང་ཚོའི་གི་བོད་ཡིག་འདི་ཡག་པོ་ཡོད་པ་ཙམ་དུ་མ་ཟད་སྟོབས་ལྡན་བཟོ་ཡས་ལ་ཏན་ཏན་མཐུན་རྐྱེན་ཆགས་ཀྱི་རེད་དྲན་གྱི་འདུག་ཉེ་ལམ་ཕྱི་ཟླ་11ཚེས་2རེས་གཟའ་པ་སངས་ཉིན་བོད་མིའི་སྒྲིག་འཛུགས་ཆོས་རིག་བཀའ་བློན་གཡུ་ཐོག་ཀརྨ་དགེ་ལེགས་མཆོག་སྐུ་བཅར་རྣམ་རྒྱལ་གྲྭ་ཚང་ཕན་བདེ་ལེགས་བཤད་གླིང་གི་སློབ་གཉེར་ཁང་དབུ་བརྙེས་ནས་ལོ་གཅིག་འཁོར་བའི་དུས་དྲན་སྲུང་བརྩིའི་མཛད་སྒོའི་སྐུ་མགྲོན་གཙོ་བོར་ཆེད་ཕེབས་གནང་ཡོད་པ་དང་། དེ་ཡང་ཐོག་མར་སྐུ་བཅར་རྣམ་རྒྱལ་གྲྭ་ཚང་ཕན་བདེ་ལེགས་བཤད་གླིང་གི་མཁན་པོ་ཁྲོམ་ཐོག་རིན་པོ་ཆེ་མཆོག་གིས་བཞུགས་ཁྲི་རིན་པོ་ཆེར་མཎྜལ་རྟེན་གསུམ་འདེགས་འབུལ་དང་། སློབ་གཉེར་ཁང་གི་སློབ་སྤྱི་ཐུབ་བསྟན་ཡར་འཕེལ་ལགས་ཀྱིས་ལས་བསྡོམས་སྙན་སྒྲོན་ཞུས་གནང་ཡོད་པ་རེད། སྐུ་བཅར་རྣམ་རྒྱལ་གྲྭ་ཚང་གི་མཚན་ཐོ་དང་པོ་དགུང་ལོ་97ལ་ཕེབས་པའི་དབུ་ཟུར་ངག་དབང་བཀྲ་ཤིས་ལགས་ཀྱིས་བླང་དོར་ཞུ་སྒོ་དང་བཅས་པའི་ཐོག་ལ་ལམ་སྟོན་གསུང་བཤད་དང་། གྲྭ་ཚང་གི་མཁན་རིན་པོ་ཆེ་མཆོག་གིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སྔ་ལོ་སློབ་གཉེར་ཁང་དབུ་འབྱེད་བཀའ་དྲིན་བསྐྱངས་པའི་སྐབས་བསྩལ་བའི་གལ་ཆེའི་བཀའ་སློབ་ལས་བརྩམས་ཏེ་སློབ་གཉེར་ཁང་འདི་ཉིད་གསར་འཛུགས་ཞུ་དགོས་པའི་དགོས་དམིགས་དང་། མདོ་སྔགས་རིག་གནས། ཕྱི་ནང་གི་སྐད་ཡིག་དེ་བཞིན་དེང་དུས་ཤེས་ཡོན་སོགས་ཀྱི་ཐོག་ལ་འབད་བརྩོན་ཞུ་དགོས་པ་སོགས་ཀྱི་ལམ་སྟོན་གསུང་བཤད་ཟབ་རྒྱས་གནང་འདུག་མཛད་སྒོའི་སྐུ་མགྲོན་གཙོ་བོ་ཆོས་རིག་བཀའ་བློན་གཡུ་ཐོག་ཀརྨ་དགེ་ལེགས་མཆོག་གིས་སློབ་གཉེར་ཁང་གི་གྲུབ་འབྲས་ལ་ལེགས་གསོལ་བསྔགས་བརྗོད་དང་། ད་ཡོད་ཀྱི་སློབ་གཉེར་བ་རྣམས་རྩ་ཆེར་བརྩིས་ཏེ་གསོ་སྦྱོང་གི་གལ་གནད་སྐོར་དང་། སློབ་གཉེར་བ་གང་ཟག་ངོས་ནས་ཀྱང་དགེ་བའི་བཤེས་གཉེན་རྣམས་ལ་དུས་རྟག་ཏུ་གུས་བརྩི་བརྟན་པོ་དགོས་རྒྱུ་ནི་ཤིན་ཏུ་ནས་གལ་ཆེན་པོ་ཡིན་སྐོར་སོགས་ཀྱི་གསུང་བཤད་གནང་ཡོད་པ་རེད། མཛད་སྒོའི་ཐོག་སྐུ་ཕྱྭའི་ཞབས་རིམ་སླད་འཛིན་རིམ་དང་པོ་ནས་བརྒྱད་པ་བར་གྱི་སློབ་གཉེར་བ་རྣམས་ནས་རྟེན་འབྲེལ་བསྟོད་པ་གསུང་འདོན་དང་སྙན་ཚིག་གྱེར་འདོན། བཀའ་སློབ་ཀློག་འདོན། རྟགས་གསལ་གཟིགས་འབུལ་བཅས་ཞུས་གནང་འདུག་གཞན་ཡང་མཛད་སྒོའི་ཐོག་འཛིན་རིམ་དང་པོ་ནས་10་པ་བར་གྱི་སློབ་གཉེར་བའི་ཡིག་གཟུགས་འགྲན་བསྡུར་དང་། རི་མོ་འགྲན་བསྡུར། པོད་བྲིས་འགྲན་བསྡུར། དབྱིན་བོད་རྩོམ་ཡིག་འགྲན་བསྡུར་བཅས་ཀྱི་ཨང་རིམ་དང་པོ་གསུམ་ལ་ལེགས་སྐྱེས་བྱ་དགའ་གནང་ཡོད་པ་རེད། སྐུ་བཅར་རྣམ་རྒྱལ་གྲྭ་ཚང་དང་རྣམ་རྒྱལ་གྲྭ་ཚང་གི་ཤེས་ཡོན་ལྷན་ཚོགས། རྣམ་རྒྱལ་གྲྭ་ཚང་སློབ་གཉེར་ཁང་ཐུན་མོང་ནས་དཔལ་ལྡན་ཆོས་རིག་བཀའ་བློན་མཆོག་ལ་ཐུགས་རྗེ་ཆེ་ཞུའི་ཕྱག་རྟགས་ཤིག་ཀྱང་ཕུལ་ལམ་ཞུས་ཡོད་པ་རེད། ཉེ་ལམ་ལྷོ་ཨ་མི་རི་ཀའི་སྐུ་ཚབ་དོན་གཅོད་ཁང་གི་གོ་སྒྲིག་འོག་ཅི་ལིའི་གྲོས་ཚོགས་འཐུས་མི་ཁག་ཅིག་བཞུགས་སྒར་རྡ་རམ་ས་ལར་ཕེབས་པ་དང་བསྟུན། ཉེ་ལམ་ཕྱི་ཚེས་1་ཉིན་རྡ་ས་བོད་ཀྱི་གསོལ་མགྲོན་ཁང་དུ་དཔལ་ལྡན་བོད་མི་མང་སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་གིས་གཙོས་པའི་སྤྱི་འཐུས་རྒྱུན་ལས་རྣམ་པས་མཇལ་འཕྲད་གནང་ཡོད་པ་རེད། དེ་ཡང་ཐོག་མར་དོན་གཅོད་ཚེ་དབང་ཕུན་ཚོགས་ལགས་ཀྱིས་གྲོས་ཚོགས་འཐུས་མི་རྣམས་དང་བོད་དོན་རྒྱབ་སྐྱོར་ཚོགས་པའི་འཐུས་མི་དེ་དག་ངོ་སྤྲོད་གནང་ཡོད་པ་དང་། སྐབས་དེར་དཔལ་ལྡན་ཚོགས་གཞོན་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་མཆོག་གིས་སྤྱི་འཐུས་རྣམ་པ་ངོ་སྤྲོད་གནང་རྗེས། ཅི་ལིའི་རྒྱལ་ཁབ་གཞུང་མང་གཉིས་ནས་ད་བར་བོད་དོན་ཐོག་རྒྱབ་སྐྱོར་གནང་བར་ཐུགས་རྗེ་ཆེ་ཞུས་གནང་བ་དང་སྦྲགས། ཅི་ལི་དང་བོད་དབར་གྱི་འབྲེལ་བ་དེ་བཞིན་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུའི་མཛད་འཕྲིན་ཁོ་ནར་བརྟེན་ནས་བྱུང་བ་ཞིག་ཡིན་སྐོར་གསུངས་གནང་འདུག་དེ་བཞིན་གྲོས་ཚོགས་འཐུས་མིའི་སྐུ་ཚབ་ཚོགས་ཆུང་ནས་ཁོང་རྣམས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་བོད་མིའི་སྒྲིག་འཛུགས། ཤེས་ཡོན་དང་རིག་གཞུང་བསྟི་གནས་ཁང་སོགས་སུ་ཕེབས་རྒྱུའི་གོ་སྐབས་བྱུང་ནས་བོད་ཀྱི་གནད་དོན་ཤེས་རྟོགས་ཆེད་ཕན་ཐོགས་ཆེན་པོ་བྱུང་ཡོད་སྐོར་གསུངས་གནང་འདུག་དེ་ནས་ཁོང་རྣམ་པས་བོད་ཀྱི་གནད་དོན་དང་འབྲེལ་བའི་དྲི་བ་རྣམས་ལ་དཔལ་ལྡན་ཚོགས་གཙོ་མཆོག་གིས་གཙོས་པའི་སྤྱི་འཐུས་རྒྱུན་ལས་རྣམ་པས་ལན་འདེབས་གསལ་བཤད་གནང་རྗེས། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་དྲན་རྟེན་ཕྱག་རྟགས་དང་བོད་ཀྱི་ཆབ་སྲིད་དང་འབྲེལ་བའི་དཔེ་དེབ་ཁག་ཅིག་ཕུལ་གནང་ཡོད་པ་རེད། དེ་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། བོད་ཀྱི་བརྙན་འཕྲིན་ནས་རྒྱང་སྲིང་ཞུས་པའི་ཉིན་རེའི་གནས་ཚུལ་ཁག་གཤམ་འཁོད་དྲ་རྒྱའི་ཁ་བྱང་ཐོག་ནས་གཟིགས་རྒྱུ་ཡོད་པས་དེ་དོན་དགོངས་འཇགས་གནང་རོགས་གནང་།